རྣམ་པ་ཚོ་སྐུ་ཁམས་བཟང་། ཁྱེད་རྣམ་པས་འཇིག་རྟེན་མི་གཅིག་བརྒྱུད་ལམ་འདིའི་ཐོག་རྒྱ་སྐད་སློབ་ཁྲིད་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནས་བྱས་ད་ང་ཚོ་ཐད་ཀར་རྒྱ་སྐད་ཀྱི་ལམ་ནས་སྦྱོང་ཡག་ཡིན། དེ་ནས་དེ་དང་ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་དུ་མི་སུ་དང་སུ་འཕྲད་པ་ཡིན་ན་ཡང་ཐོག་མར་དེ་ལ་ང་ཚོ་འཚམས་འདྲི་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ནི་ང་ཚོ་དེ་རིང་འཚམས་འདྲི་དང་འབྲེལ་བའི་སྒོ་ནས་ཚིག་འགའ་ཤས་སྦྱོང་ཡག་ཡིན། ད་དེ་ཡང་ང་ཚོ་ནམ་རྒྱུན་མི་སུ་དང་སུ་འཕྲད་པ་ཡིན་ན་ཐུག་པ་ཡིན་ན་ཡང་ང་ཚོ་ཐོག་མར་དེ་འཚམས་འདྲི་ང་ཚོ་གི་བཀྲ་ཤིས་བདེ་ལེགས་ཟེར་གྱི་རེད་བ། ཡང་ན་བདེ་པོ། ཡང་ན་ཁམས་བཟང་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་རྒྱ་སྐད་ཀྱི་ཐོག་ནས་ག་འདྲས་ཞུ་དགོས་ཀྱི་ཡོད་རེད་ཟེར་ན། 你好། རེད་བ། 你好 ཟེར་གྱི་ཡོད་རེད། གལ་སྲིད་ཡང་སོ་སོ་ལས་རྒན་པའམ་ཡང་ན་སོ་སོ་དང་ངོ་མ་ཤེས་པའི་གི་དེ་འདྲའི་རིགས་ལ་ཞེ་ཚིག་རྒྱག་དགོས་ཀྱི་ཡོད་ན། ཨ་ནི 您好། 您好། སྐུ་ཁམས་བཟང་། སྐུ་ཁམས་བདེ་མོ་ཟེར་བ་འདི་ཟེར་གྱི་ཡོད་རེད། 你好 ཟེར་ན་ཁམས་བཟང་བྱས། ཞེ་ཚིག་ལ་ཡང་ 您好 ཟེར་བ་འདི་བེད་སྤྱོད་གཏང་གི་ཡོད་རེད། ད་ང་ཚོ་ཐོག་མར་ཐུག་དུས་ཙམ་པ་ 你好 ཟེར་ཕར་ལག་པ་བཏང་གི་ཡོད་རེད། 你好། ཨ་ནི་ཚུར་ལ་ཡང་ 你好 ཟེར་ལག་པ་བཏང་གི་རེད། ད་དེའི་རྗེས་ལ་ད་ང་ཚོ་ཕར་ག་རེ་དྲི་དགོས་ཀྱི་ཡོད་རེད། 你好吗། ཁྱེད་རང་བདེ་པོ་ཡིན་པས་རེད་བ། ཨ་ནི་ཡང་ན་ཞེ་ཚིག་བསྐྱོན་ན། 您好吗། རེད་བ། 您好吗། དེ་ནས་དེ་འདྲ་ཅིག་འབོད་དགོས་ཀྱི་རེད། ད་ཚུར་ལ་ཡང་ག་རེ་ཟེར་གྱི་རེད། 我很好། 我很好། ང་ཧ་ཅང་བདེ་པོ་ཡིན། དེ་འདྲ་ཅིག་རེད། ད་དེ་མཚམས་འདི་ལ་གསལ་བཤད་ཞུ་དགོས་ཡ་ཅིག་ལ་ང་ཚོ་ 你好 ཟེར་དུས་ཙམ་པ། 声调 ཟེར་ན་མི་འདུག་སྒྲ་གདངས་དེ་གསུམ་པ་ཐོག་ནས་བྲིས་ཀྱི་རེད་བ། 你好། ཡིན་ན་ཡང་ང་ཚོ་མགྱོགས་པོ་ཀློག་མགྱོགས་པོ་བཤད་དུས་ཙམ་པ་ཨ་ནི་སྒྲ་གདངས་གཉིས་པ་ལ་འགྱུར་འགྲོ་གི་ཡོད་རེད། 你好 མ་ཡིན་པ་བྱས། 你好། 你好། དེ་འདྲ་འགྱུར་འགྲོ་གི་ཡོད་རེད། ཡ་ད་ང་ཚོ་ཡིན་ད། དང་པོ་ངས་ཕར་ལ་འཚམས་འདྲི་ཞུ་དུས་ 你好། ཕ་གི་ཡ་你好 རེད་བ། དེ་ནས་ངས་ཕར་ལ་你好吗 རེད་བ། 你好吗། ཚུར་ལ་我很好། 我很好། དེ་འདྲ་ཞུ་གི་རེད། ད་ཞེ་ཚིག་བརྒྱབ་པ་ཡིན་ན། 您好། དེ་ཚུར་ལ་您好 ཟེར་བ། 您好། ཨ་ནི་您好吗། 您好吗། 我很好། 我很好。 ཡ་ཡང་བསྐྱར་མཉམ་དུ་ཡིན་ད། 你好། རེད་བ། 你好吗། 我很好。 དེ་འདྲའི་བྱས་ད་སྦྱང་ཡ་རེད། ཞེ་ཚིག་བརྒྱབ་ན། 您好། 您好吗། 我很好 ཟེར་ལན་བརྒྱབ་ན་དེ་འདྲའི་བྱས་བྱས་རེད། ད་ང་ཚོ་འཚམས་འདྲི་ཞུ་དུས་ཙམ་པ། ང་ཚོ་ཐོག་མར་བདེ་པོ་ཟེར་ལབ་ཀྱི་རེད། བཀྲ་ཤིས་བདེ་ལེགས་ཟེར་ལབ་ཀྱི་རེད། ཡིན་པ་ཡིན་ན་ཡང་ང་ཚོ་དཔེར་ན་ཞོགས་པ་འདྲ་བོ་ཐུག་པ་ཡིན་ན་ཞོགས་ཀས་དེ་འདྲའི་ཐུག་སོང་བ་ཡིན་ན་ནི་ཞོགས་པ་བདེ་ལེགས་ཟེར་ལབ་ཀྱི་རེད་བ། ཐད་ཀར་བདེ་པོ་མ་སླེབས་པ་བྱས་ཞོགས་པ་བདེ་ལེགས་ཟེར་ལབ་ཀྱི་རེད་བ། དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཞོགས་པ་བདེ་ལེགས་ཡང་ན་སྔ་དྲོ་བདེ་ལེགས། ག་རེ། 早安། ཡང་ན་早上好། རེད་བ། 早安། 早上好། ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། ཨོ་ཡ་ད་ང་ཚོ། ངས་ད་དང་པོ་ཐུག་པ་ཆ་བཞག་ན་མི་གཅིག་ཐུག་པ་ཆ་བཞག་ན་ངས་ཞོགས་པ་ཐུག་པ་ཆ་བཞག་ན་早安། ཕར་ཕྱོགས་ཕ་རོལ་པོ་དེ་ཡང་早安 ཟེར་གྱི་རེད་བ། དེ་ནས་ཕར་ལ་早上好། ཕ་གི་དེ་ཡང་早上好 ཟེར་གྱི་རེད་བ། ད་དེའི་ནང་ལ་ཁྱེད་རྣམ་པ་ཡིན་ད་མཉམ་དུ། 早安། 早上好། དེ་འདྲས་ཅིག་ད་དེ་ནང་བཞིན་དུ་བྱས་ནས་ད་ཉིན་གུང་ཐུག་པ་ཡིན་ན། ཉིན་གུང་བདེ་ལེགས་ཟེར་གྱི་རེད་བ། ང་ཚོའི་ནམ་རྒྱུན་ཉིན་གུང་བདེ་ལེགས། དེ་ལ་中午好། 中午好། ཉིན་མོ་བདེ་ལེགས། 中午好། རེད་བ། ཁྱེད་རྣམ་པ། 中午好། རེད་བ། ད་དེ་ནང་བཞིན་དུ་བྱས་ནས་ནི། ཕྱི་དྲོ་བདེ་ལེགས་ལ་ཕྱི་དྲོ་བདེ་ལེགས། 下午好། 下午好། ཡ། དེ་ཉིད་རྣམས་ཁྱེད་རྣམ་པ་ཡིན་ད། 下午好། དེ་འདྲས་བྱས་ཀྱི་ད་འགྲོ་དགོས་ཀྱི་རེད། ད་ད་ནང་བཞིན་མཚན་མོ་བདེ་ལེགས་ཡང་ན་དགོང་མོ་བདེ་ལེགས། 晚上好། 晚上好། ཁྱེད་རྣམ་པ་ཡིན་ད། 晚上好། དེ་འདྲས་བྱས་ཀྱི་འགྲོ་དགོས་ཀྱི་རེད་ད་ར། ཨ་ནི་དེའི་རྗེས་ལ་ཡ་ད་ང་ཚོ་གཟིམ་འཇག་གནང་ཟེར་གྱི་རེད་བ། ད་མཚན་ད་ཉལ་ཁ་འགྲོ་དུས་ཙམ་པ་ཨ་ནི་གཟིམ་འཇག་གནང་ཟེར་གྱི་རེད་བ། དེ་ལ་晚安། 晚安། 晚安། ཡ་ཁྱེད་རྣམ་པ་ལ་晚安། འོ་དེ་འདྲས་བྱས་བྱས་ད་འགྲོ་གི་ཡོད་རེད། འོ་ད་མཐའ་མ་དེ་ལ་ཡ་ནི་ང་ཚོ་ག་རེ་ཟེར་ན་ད་ཐུགས་རྗེ་ཆེ་ཟེར་ན། 谢谢། 谢谢། རེད་བ། 谢谢། ཐུགས་རྗེ་ཆེ་ཡོད་རེད་བ། 谢谢་བྱས་འོ། 谢谢། འོ་དེ་འདྲས་བྱས། ད་གལ་སྲིད་ཐུགས་རྗེ་ཆེ་ཞུ་མ་དགོས་པ་ཡིན་ན། 不用谢། འོ་རེད་བ། 不用谢། ཐུགས་རྗེ་ཆེ་ཞུ་དགོས་མ་རེད་ཟེར་གྱི་ཡོད་རེད། འོ་ཡ་ད་དེ་ནི་དེའི་རྗེས་ལ་ག་རེ། འོ་རྗེས་སུ་མཇལ་ཡོང་། ཡང་ན་ག་རེ་ཡང་བསྐྱར་མཇལ་ཡོང་ཟེར་གྱི་རེད་བ། ང་ཚོ་མཐའ་མ་དེ་ལ་ཡ། 再见། 再见། རེད་བ། 再见། ཡང་བསྐྱར་མཇལ་ཡོང་ཅེས་རེད་བ། 拜拜་ཟེར་ན་འགྲིག་གི་རེད། 拜拜་ཟེར་ཡོད་ཡོད་རེད། 再见། ཡང་ན་拜拜། འོ། དེ་ནས་སང་ཉིན་མཇལ་ཡོང་ཟེར་ན་ད་ང་ཚོ་མཚན་ལ་རེད་བ། གཟིམ་འཇག་ན་ང་ཚོ་晚安། འོ་སང་ཉིན་མཇལ་ཡོང་ཟེར་ན་གཟིམ་འཇག་ནང་སང་ཉིན་མཇལ་ཡོང་ཟེར་ན། 明天见། 明天见། འོ་སང་ཉིན་མཇལ་ཡོང་། འོ་ད་དེ་རིང་འོ་ང་ཚོ་འཚམས་འདྲི་ཞུ་སྟངས་སྐོར་ལ་འོ་དེ་ག་ཙམ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།